ཏིང་འཛིན་པདྨའི་རི་ལིང་བཀོད་པའི་མཛེས། ཤེས་རབ་ཉི་ཟླའི་སྣང་བས་ཆོས་ཀུན་གསལ། ཐུབ་མཆོག་དོན་ཀུན་གྲུབ་ལ་ཕྱག་འཚལ་ལོ། འགྲོ་རྣམས་ཇི་སྲིད་བསྲུང་བའི་ཕར་ཕྱིན་པའི། བཟང་པོ་སྤྱོད་པས་ཆོས་ཀྱི་དབྱིངས་ཀུན་བསྟན། རྒྱལ་བའི་ཡབ་ཏུ་གྱུར་ཀྱང་རྒྱལ་སྲས་ཚུལ། སྣང་བའི་སེང་གེ་དྲི་མེད་བློ་གྲོས་མཚོ། རིགས་ཁམས་ཟབ་པའི་སྨིན་གྲོལ་དམ་པའི་གཟུགས། རིམ་གཉིས་ལམ་གྱི་སློབ་བུར། བདེ་ཆེན་སྐུ་བཞིའི་འབྲས་བུ་སྟོན་མཛད་པ། ཡོངས་འཛིན་བླ་མ་བརྒྱུད་པར་བཅས་ལ། ད་ཁྱེད་རང་རྣམ་པ་ཚང་མས་གལ། ད་དང་པོ་དེ་ནས་བསམ་པ་ཀུན་སློང་རྣམ་པར་དག་པའི་སྒོ་ནས་དམ་པའི་ཆོས་གསན་རོགས་གནང་། དེ་ནས་ད་རིང་གི་སྐབས་སུ། ད་ཁ་སང་ང་རང་ཚོ་གི་ད་ལྟ་བློ་སྦྱོང་དོན་བདུན་མ་ནང་ནས་དེ་ནས་དོན་དང་པོ་དེ་ད་གཙོ་བོ་སྔོན་འགྲོའི་གི་དེ་ནས་དང་པོ་སྔོན་འགྲོ་ཉིད་ལ་བསླབ་གསུངས་ནས། དེ་ནས་དེ་ལྟ་བུའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེད་པར་བྱེད་པ་ལ་དེ་ནས་རྟེན་ཡང་སྣོད། དེ་ནས་ཡང་དག་པ་ཅིག་རྐྱེན་དུ་མ་སོང་ན་ད་ཕུན་སུམ་ཚོགས་པ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་དེ་ནས་གཙོ་བོ་དེ་ནས་བླ་མའི་རྣལ་འབྱོར་དང་། དེ་ནས་དེའི་སྟེང་དུ་ལ་བློ་ལྡོག་རྣམ་པ་བཞི་ལ་བརྟེན་ནས་དེ་ནས་སྔོན་འགྲོ་གི་ད་མདོར་ན་དེ་ནས་བློ་དེ་ཆོས་སུ་ཡང་དག་པར་འགྲོ་བར་བྱེད་པ་དེ་རེད། དེ་ནས་ད་རིང་གི་སྐབས་སུ་བབ་པ་ལ་དེ་ནས་དོན་གཉིས་པ། དེ་ནས་གཙོ་བོ་ད་དངོས་གཞི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་བསྐྱེད་པ་དེ་རེད། དེ་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ལ་ཡང་དེ་ནས་སྤྱིར་བཏང་གི་དེ་ནས་དང་པོ་དོན་དམ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དང་། དེ་ནས་ཀུན་རྫོབ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྣམ་པ་གཉིས་སུ་ཡོད་རེད། དེ་ཡིན་དུས་དེ་ནས་དང་པོ་ཞེས་ཨ་ནི་བསྐྱེད་པ་དེ་དགོས་ཀྱི་ཡོད་རེད། དང་པོ་བསྐྱེད་དགོས་ཀྱི་ཡོད་རེད། དེ་སོང་ཙང་དེ་ནས་དང་པོ་དོན་དམ་བྱང་ཆུབ་ཀྱི་སེམས་ལ་བསླབས་ནས་དེ་ནས་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་བསྐྱེད་དཔེར་ན་གསུངས་པ་རེད། དེ་རྒྱུ་མཚན་དེ་ད་ལྟའི་གི་སྐབས་སུ་ལ་ད་རེས་ཀྱི་སྐབས་སུ་ཡང་ཡིན་དགོས། དེ་ག་རེ་རེད་ཟེར་ན། དེ་ནས་དང་པོ་དོན་དམ་བྱང་ཆུབ་ཀྱི་སེམས་བསྒོམ་པ་དེ་གསུངས་པ་རེད། དོན་དམ་བྱང་ཆུབ་ཀྱི་སེམས་བསྒོམ་པ་དེ་གསུང་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། དེ་ནས་སྤྱིར་བཏང་གི་ཀུན་རྫོབ་བྱང་ཆུབ་ཀྱི་སེམས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་བསྐྱེད་པར་བྱེད་པ་ལ། དཔེར་ན་བསྐྱེད་དགོས་པའི་རྒྱུ་མཚན་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་དེ་ནི་དོན་དམ་བྱང་ཆུབ་ཀྱི་སེམས་ཟེར་དུས་སྤྱིར་བཏང་གང་ལ་ཟེར་གྱི་ཡོད་རེད་ཟེར་ན། དེ་ནི་དཔེར་ན་ཆོས་ཐམས་དཔེར་ན་དོན་དམ་པའི་གི་གནས་ལུགས་འམ་དོན་དམ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་དོན་དམ་པའི་གི་གནས་ལུགས་དེ་ལ་ཟེར་གྱི་ཡོད་རེད། དེ་ནི་ང་རང་ཚོ་ནང་པ་སངས་རྒྱས་པའི་གི་ལྟ་བའི་གི་ཐོག་ནས་བཤད་པ་ནང་བཞིན་གྱི་ད་ག་ཟེར་དགོས་རེད། གཞུང་གི་ཐོག་ནས་བསྟན་པ་ནང་བཞིན་གྱི་ཆོས་ཐམས་ཅད་དེ་ནི་རྟེན་འབྲེལ་གྱི་རང་བཞིན་ཡིན་པ། དེ་ནི་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ་ཡིན་པ་ཅིག་དེ་ལ་དོན་དམ་བྱང་ཆུབ་ཀྱི་སེམས་ཟེར་གྱི་ཡོད་རེད། དེ་ཡང་དག་པ་ཅིག་རྟོགས་ཐུབ་པ་ཡིན་ན། དེ་ནི་དེ་མ་རྟོགས་པའི་སེམས་ཅན་ཐམས་ཅད་ལ་སྙིང་རྗེ་ཡང་དག་པ་སྐྱེ་ཐུབ་པ་ཅིག་གི་དེ་ནི་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཡོང་གི་ཡོད་རེད། དེ་སོང་ཙང་དང་པོ་དོན་དམ་བྱང་ཆུབ་ཀྱི་སེམས་སྒོམ་དགོས་པའི་རྒྱུ་མཚན་དོན་དག་དེ་རེད། དེ་དང་དེ་ནི་ནང་གི་དཔེར་ན་ཕྱི་ནང་གི་ཆོས་ཐམས་ཅད་ཀྱི་དོན་དག་རང་བཞིན་གནས་ལུགས་སྟོང་པ་ཉིད་དེ་ཟེར་གྱི་ཡོད་རེད། དེ་ཟེར་དུས་དཔེར་ན། ག་རེ་རེད་ཟེར་ན། དཔེར་ན་སྤྱིར་བཏང་གི་ཀུན་རྫོབ་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་དོན་དམ་བྱང་ཆུབ་ཀྱི་སེམས། ད་དོན་དམ་བྱང་ཆུབ་ཀྱི་སེམས་དེ་གནས་ལུགས་དུ་རྟོགས་པ་ཅིག་ཡོད་རེད་པ། དོན་དམ་བྱང་ཆུབ་ཀྱི་སེམས་དེ་ཡང་དག་པ་ཅིག་རྒྱུད་ལ་སྐྱེ་བ་དེ། ཀུན་རྫོབ་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་དངོས་གནས་རྟོགས་དགོས་ཀྱི་ཡོད་རེད། ཡིན་ན་ཡང་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་སྐྱེ་བའི་གི་གོང་དུ་ལ་དོན་དམ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་བསྒོམས་ནས་སྤྱིར་བཏང་གི་ཆོས་ཐམས་ཅད་ཀྱི་གནས་ལུགས་གང་ཡིན་པ་ཅིག་དཔེར་ན་ཕི་ལོ་སོ་ཕི་ཀལ་ཐོག་ནས་ཅིག་ཧ་གོ་ཡ་མེད་ན། དེ་ནས་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་སྐྱེ་ཐུབ་ཀྱི་མ་རེད། དེ་སོང་ཙང་དང་པོ། དེ་སོང་ཙང་ད་དེ་ཀུན་རྫོབ་ད་ལྟ་དོན་དམ་བྱང་ཆུབ་ཀྱི་སེམས་དེ་སྒོམ་པ་དེ་གསུངས་པ་རེད། དེ་གསུངས་དུས། དེ་ནས་ད་ད་ལྟ་དེ་ག་རེ་ཟ་ཚིག་དེ་ལ། དེ་ནས་དང་པོ་གང་གསུངས་ཡོད་རེད་ཟེར་ན། ཆོས་རྣམས་རྨི་ལམ་ལྟ་བུ་བསམ་ཟེར་ནས་གསུངས་པ་རེད། དེ་གསུངས་དུས་གང་གསུང་གི་ཡོད་རེད་ཟེར་ན། ཕྱི་ནང་གི་ཆོས་ཐམས་ཅད་དཔེར་ན་རྨི་ལམ་གྱི་དང་སྒྱུ་མ་ལྟ་བུ་ཡིན་པ་བསམ་ཟེར་ནས་གསུངས་པ་རེད། ག་འདྲས་གསུང་གི་ཡོད་རེད་ཟེར་ན། རྨི་ལམ་ནང་ལ་གཉིད་ཁུག་པའི་སྐབས་སུ་རྨི་ལམ་ནང་ལ་ད་ནི་དཔེར་ན་གང་ཡོང་གི་ཡིན་ན་དེ་དངོས་གནས་ཡིན་པ་འདྲ་པོ་ཅིག་དང་བདེན་པ་ཡིན་པ་འདྲ་པོ་ཅིག་སོ་སོས་ཀྱིས་ཉམས་སུ་མྱོང་གི་ཡོད་རེད། དེ་ཡིན་ན་ཡང་དེ་ངོ་མ་རེད་ཡོད་མ་རེད། དཔེ་དེ་ནང་བཞིན་གྱི་དེ་ནི་ད་ལྟ་ང་རང་ཚོ་གི་སྣང་བ་འདི་ཚང་མ་དེ་ནི་བདེན་པ་རེད། ངོ་མ་རེད། གྲུབ་ཡོད་རེད་བསམ་པ་འདི་དེ་ནི་དཔེ་དེ་སེམས་ཀྱིས་ཕར་བློས་བཏགས་པ་ཙམ་གྱིས་མ་གཏོགས་དེ་ནི་དོན་དམ་པ་ལ་གྲུབ་པ་མེད་པ་ཡིན་པ་སོང་ཙང་། དེ་ནི་ཆོས་ཐམས་ཅད་རྨི་ལམ་དང་སྒྱུ་མ་ལྟ་བུ་བསམ་པར་བྱ་ཟེར་ནས་གསུངས་པ་རེད། གསུངས་དུས་གང་གསུང་གི་ཡོད་རེད་ཟེར་ན། ཨ་ནི། དཔེར་ན། ད་ལྟ་དེ། ཆོས་ཐམས་ཅད་དེ་ནི་རྨི་ལམ་དང་སྒྱུ་མ་ལྟ་བུ་གསུང་དགོས་པའི་རྒྱུ་མཚན་དེ་དོན་དག་དེ་ག་རེ་རེད་ཟེར་ན། ཨ་ནི་དོན་དག་དེ་རེད། དཔེར་ན་ད་ལྟ་ང་རང་ཚོ་གི་དེ་ནི་སྤྱིར་བཏང་གི་དེ་ནི་ཀུན་རྫོབ་ཀྱི་སྣང་བ་དེ་ཚང་མ་དེ་ནི་དཔེར་ན་རྟེན་འབྲེལ་གྱི་སྣང་བ་ལ་བརྟེན་ནས་ ཨ་ནི་ཁོ་རང་གཅིག་ལ་གཅིག་རྟེན་འབྲེལ་ལ་བརྟེན་ནས་དེ་ནི་གྲུབ་པ་ལྟར་དུ་སྣང་གི་ཡོད་རེད། ཡིན་ན་ཡང་དེ་ནི་དོན་དམ་པ་ལ་རང་རང་སོ་སོའི་ངོས་ནས་གྲུབ་བསྡད་པ་ཅིག་ཡོད་མ་རེད། དེ་ནི་གྲུབ་པ་རྟེན་འབྲེལ་གྱིས་གྲུབ་པ་སྣང་བ་འདི་ལ་དེ་ང་རང་ཚོ་གི་བདེན་པ་རེད། དྲང་པོ་རེད་བསམ་པ་འཛིན་གྱི་ཡོད་རེད། དེ་སོང་ཙང་ཡིན་དུས་དེ་ནི་དོན་དམ་པར་བློས་ཕར་བཏགས་ཟེར་གྱི་ཡོད་རེད། དེ་ལ་བརྟེན་ནས་དེ་ནི་ཆོས་ཐམས་ཅད་རྨི་ལམ་དང་སྒྱུ་མ་ལྟ་བུ་བསམ། ཧ་གོ་སོང་ང་། ད་དེ་བསམ་ནས་དེ་ནས་བསམ་མཁན་གྱི་དེ་ལྟ་བུའི་གི་བསམ་མཁན་གྱི་ད་ཤེས་པ་ཅིག་ཡོད་རེད་པ། དེ་ནི་ཕྱིའི་གི་ཀུན་རྫོབ་ཀྱི་སྣང་བ་ཙམ་གྱིས་མ་ཚད་དེ་འཛིན་པར་བྱེད་པའི་གི་ཤེས་པ་དེ་ཡང་དེ་ག་འདྲས་ཅིག་དགོས་ཀྱི་ཡོད་རེད་ཟེར་ན། དེ་ནི་མ་སྐྱེས་རིག་པའི་ཤེས་ལ་དཔྱད་གསུངས་པ་རེད། དེ་ཟེར་ཡོང་དུས་དེ་ནི་ཡང་བསྐྱར་ཀུན་རྫོབ་ཀྱི་སྣང་བ་དེ་གྲུབ་པ་ཡོད་མ་རེད། རྨི་ལམ་དང་སྒྱུ་མ་ལྟ་བུ་རེད་ཟེར་ནས་ཟེར་ཡོང་དུས་བཀག་གི་ཡོད་མ་རེད། ནམ་ཡང་རྨི་ལམ་ཀུན་རྫོབ་ཀྱི་སྣང་བ་དེ་ནམ་ཡང་བཀག་གི་ཡོད་མ་རེད། ཡིན་ན་ཡང་དེ་ནི་ཁོ་རང་གི་རང་བཞིན་གང་ཡིན་པ་རྟེན་འབྲེལ་གྱི་རང་བཞིན་རེད་ཟེར་ཡ་དེ། དཔེར་ན་ཡོད་པ་ལ་བརྟེན་ནས་མེད་པ། མེད་པ་ལ་བརྟེན་ནས་ཡོད་པ། རྟེན་འབྲེལ་གྱི་སྟེང་ནས་རེད་ཟེར་གྱི་ཡོད་རེད་མ་གཏོགས། དཔེར་ན་ཆོས་ཐམས་ཅད་རྨི་ལམ་དང་སྒྱུ་མ་ལྟ་བུ་ཟེར་དུས་མེད་པ་ཅིག་ད་ག་ཟེར་དགོས་རེད། རྨི་ལམ་སྒྱུ་མ་ལྟ་བུ་རེད་ཟེར་དུས་མེད་འགྲོ་བ་ཅིག་དང་ཡལ་དགོས་པ་ཅིག་ཟེར་གྱི་ཡོད་མ་རེད། དེ་ནས་མདོར་ན་ཆོས་རྣམས་རྨི་ལམ་ལྟ་བུ་བསམ་ཟེར་དེ་གསུངས་པ་རེད། དེ་ནས་དེ་མ་ཚད་པའི་གི་དེ་ནས་རྨི་ལམ་དེ་དེ་ལྟ་བུ་བསམ་མཁན་གྱི་སེམས་དེ་ཡང་མ་སྐྱེས་རིག་པའི་ཤེས་ལ་དཔྱད་གསུངས་པ་རེད། ད་དེ་གསུངས་དུས་གང་གསུང་གི་ཡོད་རེད་ཟེར་ན། དེ་ནི་ཆོས་ཐམས་ཅད་རྨི་ལམ་ལྟ་བུ་ཡིན་པ་བསམ། དེ་ནས་དེ་བསམ་མཁན་གྱི་སེམས་ཁོ་རང་ལ་རིག་པའི་ཤེས་ལ་དཔྱད་གསུངས་པ་རེད། དེ་གསུངས་དུས་གང་སེམས་ཁོ་རང་གི་ངོ་བོ་ལ་ཕར་ལྟ་ཡོང་དུས། དེ་ནི་སེམས་ཟེར་མཁན་དེ་འདི་དངོས་པོ་དཔེར་ན་རྒྱུ་རྫས་ལས་གྲུབ་བསྡད་པ་དེ་འདྲས་གང་ཡང་མེད་པ། དེ་ནས་སེམས་ཁོ་རང་གི་དེ་ནས་རང་བཞིན་ངོ་བོ་སྟོང་པ་རྣམ་པ་གསལ་བ་གསལ་སྟོང་ཟུང་དུ་འཇུག་པའི་རང་བཞིན་གཅིག་ལ་ཟེར་གྱི་ཡོད་པ་རེད། མ་སྐྱེས་རིག་པའི་ཤེས་ལ་དཔྱད། དེ་ཤེས་ལ་དཔྱོད་གསུངས་པ་རེད། ཨོ་དེ་འདྲས་བྱས་ནས་དེ་ནས་དཔེར་ན་སེམས་ཟེར་མཁན་དེ་མདོར་ན་འདུག་སེ་བརྟགས་ཤིང་དཔྱད་ཡོང་དུས་སེམས་ཟེར་མཁན་དེ་དེ་ནས་རང་བཞིན་སྐྱེ་བ་མེད་པ། དེ་ནས་མཐར་སྐྱེ་བ་མེད་པ་ལ་བརྟེན་ནས་འགག་པ་མེད་པ། སྐྱེ་འགག་གནས་གསུམ་དང་བྲལ་བའི་གི་དེ་ནས་དཔེར་ན་ངོ་བོ་དེ་ནས་སྟོང་པ་རྣམ་པ་གསལ་བའི་གི་རང་བཞིན་ཅིག་ཡིན་པ་ཅིག་ལ་ད་སྒོམ་བསམ་ཐུབ་དགོས་ཀྱི་ཡོད་རེད། དེ་ཡིན་དུས་དེ་སོང་ཙང་དེ་ནས་དེ་ལ་བརྟེན་ནས་སྐྱེ་འགག་གནས་གསུམ་དང་བྲལ་བ་ཡིན་དུས། དེ་ནས་དཔེར་ན་སེམས་ཟེར་མཁན་དེ་དཔེར་ན་ད་ཉོན་མོངས་པ་འདྲ་པོ་ཅིག་ཡིན་ན་ཡང་། དེ་ནས་ཉོན་མོངས་པ་དེ་ལ་དེ་ནས་དམིགས་བསལ་གྱི་གཉེན་པོ་དཔེར་ན་ཕྱི་ནས་བརྟེན་ནས་དེ་ནས་དགོས་པ་མ་ཡིན་པ། གཉེན་པོ་གཉིས་ཀྱང་རང་སར་གྲོལ་སོང་དུས་དེ་ནས་བརྟེན་མ་དགོས་པ། དཔེར་ན་ཁོ་རང་གི་སེམས་ཁོ་རང་གི་གནས་ལུགས་སྐྱེ་འགག་གནས་གསུམ་དང་བྲལ་བའི་ཁོ་རང་གི་ངོ་བོ་ལ་ཕར་ཐུག་བཞག་ཡོང་དུས། དེ་ནས་རང་ཤུགས་ཀྱིས་དེ་ནས་དཔེར་ན་ཉོན་མོངས་པ་དེ་ཚོ་དྲུངས་ནས་འབྱིན་ཐུབ་པ་ཅིག་ཡོང་གི་ཡོད་རེད། རང་སར་གྱིས་གྲོལ་བ། གཉེན་པོ་ལ་ཕྱིའི་གི་གཉེན་པོ་ལ་བརྟེན་ནས་མཐའ་གཅིག་ཏུ་མ་དགོས་པ། དཔེར་ན་ད་ནི་ད་ལྟ་འདྲ་བོ་ཅིག་ཡིན་ན། དཔེར་ན་ད་ཞེ་སྡང་གི་གཉེན་པོ་དེ་ལ་དེ་ནི་དཔེར་ན་བཟོད་པ་སྒོམ། སྙིང་རྗེ་དེ་ནི་བཟོད་པ་སྒོམ་ནས་དེ་འདྲས་བྱས་ནས་དགོས་ཀྱི་ཡོད་པ་རེད། དེ་ནས་སེམས་ཁོ་རང་གི་དོན་དམ་པའི་གི་དཔེར་ན་དོན་དམ་པའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ངོ་ཤེས་ནས་སེམས་ཁོ་རང་གི་གནས་ལུགས་ལ་བཞག་ཐུབ་པ་ཡིན་ན། དེ་ནས་ཞེ་སྡང་ཁོ་དཔེར་ན་ཞེ་སྡང་ལྟ་བུ་ཅིག་ལངས་པ་ཡིན་ན། ཞེ་སྡང་ཁོ་རང་གི་ངོ་བོ་ལ་ཕར་ཐུག་ལྟ་འགྲོ་དུས། དེ་ལ་བརྟེན་ནས་རང་ཤུགས་ཀྱིས་དེ་ནས་ཞེ་སྡང་ཟེར་མཁན་དེ་དེ་ནས་རང་ཤུགས་ཀྱིས་གྲོལ་འགྲོ་གི་ཡོད་རེད། དེ་སོང་ཙང་དེ་ལ་བརྟེན་ནས་གཉེན་པོ་གཉིས་ཀྱང་རང་སར་གྲོལ་སོང་བ་རེད། བཟོས་བཞག་པའི་གི་མ་ཡིན་པ་གཅིག་གིས་དེ་ནས་སེམས་ཁོ་རང་གི་དེ་ནས་རང་བཞིན་མ་བཅོས་གཉུག་མའི་ངང་ལ་བཞག་པ་དེ་ལ་དེ་ནས་དོན་དམ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཡིན་གསུངས་པ་རེད། So when you rest in the fresh nature of the mind, ངོ་བོ་ཀུན་གཞིའི་ངང་ལ་བཞག་ཟེར་ཡ། དཔེར་ན་དེ་ཟེར་ཡོང་དུས་དེ་ནས་དེ་དཔེར་ན་ང་རང་ཚོ་གི་སྤྱིར་བཏང་གི་དེ་ནས་ཕྱག་རྒྱ་ཆེན་པོ་དང་དེ་ནས་རྫོགས་པ་ཆེན་པོའི་གི་སྐབས་སུ་གི་དེ་ནས་ད་དེ་དང་དོན་དག་གཅིག་པ་ལ་བབས་ཡོང་གི་ཡོད་རེད། དེ་ནས་ཕྱག་རྒྱ་ཆེན་པོ་འདྲ་པོ་ཅིག་ཡིན་ན་ཡང་དཔེར་ན་དམིགས་བསལ་གྱི་ཕྱག་རྒྱ་ཆེན་པོ་སྒོམ་པ་ཡིན་ཟེར་འདི་རྣམ་རྟོག་ཕར་བཀག་པ་དང་སྒྲུབ་པ་རྗེས་སུ་རྣམ་རྟོག་གི་རྗེས་སུ་འབྲང་བ་དང་བཀག་པ་གང་ཡང་མ་བྱས་པ། དེ་ནས་ད་ལྟའི་གི་ཁོ་རང་རྣམ་རྟོག་ཁོ་རང་གི་ཤེས་པ་ཁོ་རང་ངང་ལ་དེ་ནས་མ་བཅོས་པའི་ངང་ལ་མཉམ་པར་བཞག་ཟེར་ཡ་དེ་དང་ད་ལྟ་ངོ་བོ་ཀུན་གཞིའི་ངང་ལ་བཞག་ཟེར་ཡ་དེ་དོན་དག་གཅིག་པ་ལ་སླེབས་ཀྱི་ཡོད་རེད། དེ་དང་དེ་ནས་ད་ག་ནང་བཞིན་རྫོགས་ཆེན་འདྲ་པོ་ཅིག་ན་རིག་པའི་གི་སྟེང་དུ་མཉམ་པར་བཞག་ཟེར་ཡ་དེ་ཚོ་དོན་དག་གཅིག་པ་སླེབས་ཀྱི་ཡོད་རེད། དེ་སོང་ཙང་དེ་ལ་བརྟེན་ནས་དོན་དམ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་དོན་དག་དེ་ཟེར་གྱི་ཡོད་རེད། ཨོ་དེ་འདྲས་བྱེད་དུས་དེ་སོང་ཙང་དེ་འདྲས་ལ་བརྟེན་ནས་ད་སྤྱིར་བཏང་གི་ད་ལྟ་ཐུན་མཚམས་དེ་ལ་ངོ་བོ་འདུག་སེ་བྱས་པ་རེད། དེ་ཡིན་དུས་དེ་ནས་ད་དོན་དམ་བྱང་ཆུབ་ཀྱི་སེམས་ད་དཔེར་ན་སྤྱིར་བཏང་གི་གང་ཡིན་པ་དེ་སོ་སོས་ཀྱི་ད་དང་པོ་བསྒོམ་པ་དེ་འདུག་སེ་དགོས་ཀྱི་ཡོད་པ་རེད། དེ་བསྒོམས་ནས་དེ་ནས་བསྒོམ་པ་དེ་ལ་བརྟེན་ནས་ད་དོན་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་ད་ག་འདྲས་སྐྱེ་དགོས་ཀྱི་ཡོད་ཟེར་ན། དེ་ལྟ་བུའི་གི་དེ་ནས་ཡང་དག་པའི་གནས་ལུགས་འམ་ དོན་དམ་པའི་གི་གནས་ལུགས་སེམས་ཀྱི་གནས་ལུགས་དེ་ཡང་དག་པར་ངོ་མ་ཤེས་པའི། དེ་ནས་དཔེར་ན་སྤྱིར་བཏང་གི་ང་རང་ཚོ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་པ་ཡིན་ན་ཡང་། དེ་ནས་དཔེར་ན་ངོ་མ་ཤེས་པ་ལ་བརྟེན་ནས་དེ་ནས་འཁོར་བ་ལ་འཁྲུལ་གྱི་ཡོད་རེད། དེ་ལ་བརྟེན་ནས་དེ་ནས་དཔེར་ན་བྱམས་སྙིང་རྗེ་སྐྱེ་དགོས་ཀྱི་ཡོད་རེད། དཔེར་ན་དངོས་སུ་དེའི་སྐབས་སུ་ལ་དོན་དམ་བྱང་ཆུབ་ཀྱི་སེམས་དེ་རྒྱུད་ལ་སྐྱེ་གི་རེད་ཟེར་གྱི་ཡོད་མ་རེད། ཡིན་ན་ཡང་དོན་དམ་བྱང་ཆུབ་ཀྱི་སེམས་ཀུན་རྫོབ་བྱང་ཆུབ་ཀྱི་སེམས་སྒོམ་དགོས་པའི་རྒྱུ་མཚན་དོན་དམ་བྱང་ཆུབ་ཀྱི་སེམས་གང་ཡིན་པ་དེ་སོ་སོས་ཧ་གོ་ཐུབ་པ་ཅིག་དགོས་ཀྱི་ཡོད་རེད། དེ་ནས་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ལ་གཙོ་བོ་དེ་གང་ཟེར་གྱི་ཡོད་རེད་ཟེར་ན། དེ་ནས་སེམས་ཅན་ཐམས་ཅད་བདེ་བ་དང་ལྡན་འདོད་ཀྱི་བློ་བྱམས་པ་དང་། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་འདོད་ཀྱི་བློ་སྙིང་རྗེ་བྱམས་སྙིང་རྗེ་གཉིས་དེ་ལ་ཟེར་གྱི་ཡོད་རེད། འོ་དེ་འདྲས་རེད། དེ་ཡིན་དུས་དེ་སོང་ཙང་ད་དཔེར་ན་དེ་ལྟ་བུའི་གི་ཀུན་རྫོབ་ཀྱི་ཨ་ནི་ག་འདྲས་སེ་དགོས་ཀྱི་ཡོད་རེད་ཟེར་ན། དེ་ལྟ་བུའི་དོན་དམ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྤྱིར་བཏང་གི་སེམས་ཅན་ཐམས་ཅད་ད་ག་འདྲས་སེ་དགོས་ཀྱི་ཡོད་རེད་ཟེར་ན། སེམས་ཅན་ཐམས་ཅད་བདེ་བ་དང་ལྡན་འདོད་བློ། སྡུག་བསྔལ་དང་བྲལ་འདོད་ཀྱི་བློ་ཡོད་པ་ཤ་སྟག་རེད། དེ་ནས་དཔེར་ན་སྤྱིར་བཏང་ངོས་ནས་བྱས་པ་ཡིན་ན། དོན་དམ་བྱང་ཆུབ་ཀྱི་སེམས་དེ་སོ་སོའི་རྒྱུད་ལ་ཡོད་པ་ཡིན་ན་ཡང་དེ་ངོ་མ་ཤེས་ནས། དེ་ནས་འཁྲུལ་ནས་སྡུག་བསྔལ་རྣམ་པ་སྣ་ཚོགས་པ་མྱོང་གི་ཡོད་རེད་བསམ་པའི་གི་སོ་སོའི་གི་སྙིང་རྗེ་དྲག་པོ་ཅིག་སྐྱེས། དེ་སྐྱེས་པ་ལ་བརྟེན་ནས་སྡུག་བསྔལ་རྣམ་པ་སྣ་ཚོགས་པ་མྱོང་གི་ཡོད་རེད། དེ་སོང་ཙང་དེ་ནས་དེ་ལྟ་བུའི་གི་སེམས་ཅན་གྱི་སྡུག་བསྔལ་དེ་ཚོ་ཐམས་ཅད་དེ་ནས་རང་གིས་སེལ་ཐུབ་པར་བྱེད་བསམ་པའི་གི་དེ་ནས་བསམ་པ་སྐྱེས་ནས། དེ་ནས་ག་ཟེར་དགོས་རེད། བདག་གཞན་དེ་ནས་བདག་དེ་དགོས་ཀྱི་ཡོད་རེད། དེ་ནས་འོ་དེ་ནས་གཏོང་ལེན་དེ་སྐྱེ་དགོས་ཀྱི་ཡོད་རེད། དེ་ནས་གཏོང་ལེན་དེ་སྐྱེ་བའི་སྐབས་སུ་ལ། དེ་ནས་ད་ལྟ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ད་དཔེར་ན་ཟེར་དགོས་པའི་རྒྱུ་མཚན་དེ་དོན་དག་གང་རེད་ཟེར་ན། ད་ལྟའི་སྐབས་སུ་ལ་ཀུན་རྫོབ་ཟེར་དགོས་པའི་རྒྱུ་མཚན་དེ་དཔེར་ན་རང་བཞིན་གྱིས་མ་ཡིན་པ་དང་པོ་སྐྱེ་དགོས་ཀྱི་ཡོད་རེད། དེ་ཡིན་དུས་དཔེར་ན་ད་ལྟའི་སྐབས་སུ་ལ་ང་རང་ཚོ་བདག་ཟེར་མཁན་ཅིག་དང་གཞན་ཟེར་མཁན་ཅིག་དང་། དེ་ནས་རང་ལ་ཆགས་པ་དང་གཞན་ལ་སྡང་བ་བདག་གཞན་གཉིས་ཀྱི་འཛིན་པའམ་རྟོག་པ་དེ་ཡོད་པ་རེད། དེ་ཡིན་དུས་དེ་ནས་རང་ལ་ཡག་པོ་ཅིག་དགོས་ཀྱི་ཡོད་བསམ། དེ་ནས་གཞན་ལ་དཔེར་ན་སྡུག་པོ་བྱུང་ན་ཡང་འགྲིག་པ་འདྲ་པོ་ཅིག་ད་དེ་འདྲའི་རྟོག་པ་ཡོང་གི་ཡོད་རེད། བྱས་ཙང་ཡིན་དུས་དེ་ནས་གཞན་དེའི་སྡུག་བསྔལ་དེ་ལེན་པ་ལ་ཨ་ནི་ལས་སླ་པོ་ཡོང་གི་མ་རེད། ཧ་གོ་སོང་ང་། སུ་ཡིན་ན་ཡང་སྡུག་བསྔལ་མ་འདོད་པ་ཤ་སྟག་རེད། དེ་འདྲས་སུ་ཡིན་དུས་དེ་ནས་དང་པོ་དེ་ནས་སོ་སོའི་གི་ག་ཟེར་དགོས་རེད། བརྩོན་འགྲུས་བརྩམས་ནས་ད་ག་ཟེར་དགོས་རེད། ཨེ་ཕོར་ཊི་གི་བརྩམས་ནས་དེ་ནས་བདག་གཞན་བརྗེ་ནུས་པ་ཞིག་སྒོམ་དགོས་ཀྱི་ཡོད་རེད། དེ་ཡིན་དུས་དེ་ནས་སྤྱིར་བཏང་གི་དཔེར་ན་ང་རང་ཚོ་ད་ག་ཟེར་དགོས་རེད། ཤར་ཕྱོགས་ཐུབ་པ་འདྲ་པོ་བྱས་པ་ཡིན་ན་དང་པོ་རང་རང་སོ་སོ་གི་ད་འོ་དེ་འདྲས་སུ་དགོས་ཀྱི་ཡོད་རེད། དེ་ལ་བརྟེན་ནས་ཀུན་རྫོབ་ཟེར་དགོས་པའི་རྒྱུ་མཚན་དེ་དཔེར་ན་དོན་དམ་ཟེར་དགོས་པའི་རྒྱུ་མཚན་དེ་རང་བཞིན་གྱིས་ད་ག་ཟེར་དགོས་རེད། མ་བཅོས་པའི་ངང་ནས་སྐྱེས་པ་དེ་ཟེར་གྱི་ཡོད་རེད། ཀུན་རྫོབ་ཟེར་མཁན་དེ་ད་དང་པོ་འདུག་སེ་དགོས་ཀྱི་ཡོད་རེད། སྒོམ་དགོས་ཀྱི་ཡོད་རེད། བརྟེན་ནས་དེ་ནས་ད་བདག་གཞན་དེ་འདུག་སྒོམ་དགོས་ཀྱི་ཡོད་རེད། དེ་ནས་དཔེར་ན་སྤྱིར་བཏང་གི་ད་ང་རང་ཚོ་བོད་འདྲ་པོ་ཅིག་ད་དཔེར་ན་འདྲ་པོ་ཅིག་ཡིན་ན། ད་ཁྱེད་རང་ཚོ་དྭགས་པོའི་དར་རྒྱན་རེད། དེ་འདྲའི་ནང་ཧ་གོ་གི་རེད། དང་པོ་དེ་ནས་སོ་སོའི་གི་ཕ་མ་དེ་ཚོ་ག་རེ་རེད་ཟེར་ན་བརྩེ་བ་ཡོད་རེད། དེ་ཚོ་ལ་དཔེ་བཞག་ནས་རིམ་པས་རིམ་པས་གི་སྦྱངས་ནས་དེ་རིམ་པས་གི་འགྲོ་བ་སེམས་ཅན་ཐམས་ཅད་ལ་སྒོམ་ཡ་དེ་འདྲ་ཞིག་བྱེད་ཀྱི་ཡོད་རེད། དེ་ཡིན་ན་ཡང་ད་དོ་བ་ལ་དེ་ནང་བཞིན་གི་ག་ཟེར་དགོས་རེད། མོས་པ་གཅིག་པ་ཡོད་ན་མེད་ན་མི་ཤེས། གང་ཡིན་ན་མེད་ན་ད་སོ་སོའི་གི་ཐམས་ཅད་ཀྱི་སྡུག་བསྔལ་དེ་ཚོ་ད་དཔེར་ན་གཏོང་ལེན་སྒོམ་ཟེར་དུས་གང་ཟེར་གྱི་ཡོད་རེད་ཟེར་ན། དེ་ནི་སོ་སོའི་གི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དེ་ནི་སྡུག་བསྔལ་དེ་ཚོ་སོ་སོའི་གི་ཚུར་ལེན་ཐུབ་པར་ཤོག་ལེན་པར་ཤོག་བསམ་པའི་གི་བསམ་པ་དེ་དང་། དེ་ནི་སོ་སོའི་གི་བསགས་པའི་གི་དགེ་བ་དང་། དེ་ནི་བདེ་བ་ཐམས་ཅད་གཞན་ལ་སྟེར་བ་ཡིན་སྟེར་བསམ་པའི་གི་དེ་ནི་བསམ་པ་ཀུན་སློང་དེ་རྣམ་པར་དག་པ་དེ་སྐྱེས་ནས་དགོས་ཀྱི་ཡོད་རེད། གཏོང་ལེན་ཟེར་ཡ་དེ་དོན་དག་ངོ་མ་དེ་ཟེར་གྱི་ཡོད་རེད། ལེན་ཐུབ་པ། དཔེར་ན་གཞན་གྱི་སྡུག་བསྔལ་ལེན་ཐུབ་བསམ་པའི་གི་བསམ་པ། དེ་ནས་རང་གི་བདེ་བ་དེ་ཚོ་གཞན་ལ་སྟེར་བསམ་པའི་གི་བསམ་པ། འོ་དེ་འདྲས་ཞིག་དགོས་ཀྱི་ཡོད་རེད། དེ་ལྟ་བུའི་གི་བསམ་པ་དེ་ལ་གཞི་བཞག་ནས་དེ་ནས་དངོས་སུ་ད་དཔེར་ན་ཉམས་ལེན་ལ་སྟབས་བདེ་བའི་གི་ཕྱིར་དུ་ལ་རླུང་གི་རྟ་ལ་བསྐྱོན་གསུངས་པ་རེད། རླུང་གི་རྟ་ལ་བསྐྱོན་གསུངས་དུས་གང་གསུང་གི་ཡོད་རེད་ཟེར་ན། དེ་བསམ་པ་དེའི་སྟེང་ནས་དེ་ནས་དངོས་སུ་ད་དཔེར་ན་སོ་སོའི་གི་འདུག་སེ་བྱས་ནས། དབུགས་ཚུར་རྔུབ་ཡོང་བའི་སྐབས་སུ་ལ། དེ་ནས་དཔེར་ན་ཁམས་གསུམ་གྱི་སེམས་ཅན་ཐམས་ཅད་ཀྱི་དེ་ནས་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ། ལས་དང་ཉོན་མོངས་པ་ལ་སོགས་པ་ཐམས་ཅད་དེ་ནས་སོ་སོའི་གི་དེ་ནས་ཚུར་ལེན་པའི་གི་དེ་ནས་བསམ་བློ་བཏང་། དེ་ནས་ཕར་འདུག་སེ་བྱས་ནས་སོ་སོའི་ཕར་དབུགས་བཏང་བའི་གི་སྐབས་སུ་ལ། དེ་ནས་རང་གིས་ཐོག་མ་མེད་པ་ནས་ད་ལྟ་བར་དུ་བསགས་པའི་གི་དེ་ནས་དགེ་བ་དང་། དེ་ནས་ད་ག་ནང་བཞིན་གྱི་ད་བདེ་བ་ལ་སོགས་པ་ཐམས་ཅད་དེ་ནས་འགྲོ་བ་སེམས་ཅན་ཐམས་ཅད་ལ་ཕར་ དེ་ནས་དེ་འདྲ་སེ་ཡིན་པ་བསམ་བློ་བཏང་ནས་ད་མདོར་ན་དེ་འདྲ་སེ་བྱས་ནས་དེ་ནས་བདག་གཞན་བརྗེས་ནས་ད་སྒོམ་དགོས་ཀྱི་ཡོད་རེད། དངོས་སུ་ཉམས་ལེན་གྱི་སྐབས་སུ་རླུང་གི་རྟ་ལ་བསྐྱོན་སོང་བ་རེད། བསམ་པ་དེ་ལ་གཞི་བཞག་ནས། དེ་ནས་དེའི་སྐབས་སུ་ལ་དེ་ནས་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། དེ་ནས་ད་དེ་གཙོ་བོ་དེ་དེ་ནས་ཁྱེད་རང་ཚོ་གིས་ཕར་གཞན་གྱི་སྡུག་བསྔལ་དེ་ཚོ་ལེན། དེ་ནས་དཔེར་ན་རང་གི་བདེ་བ་དེ་ཚོ་ཕར་སྟེར་བའི་གི་སྐབས་སུ་ལ། དེ་ནས་གལ་ཆེ་ཤོས་དེ་དེ་ནས་རེ་དོགས་དང་བྲལ་བ་ཅིག་གི་ངང་ནས་བྱེད་ཡ་དེ་གལ་ཆེན་པོ་རེད། དཔེར་ན་ད་སྡུག་བསྔལ་དེ་ལེན་པའི་སྐབས་སུ་སོ་སོ་ལ་སྡུག་བསྔལ་འདྲ་པོ་ཡོང་གི་རེད། འདྲ་མི་འདྲ་ཡོང་གི་རེད་བསམ་པའི་གི་དེ་འདྲའི་གི་དོགས་པ་དང་། དེ་ནས་དཔེར་ན་གཞན་ལ་དེ་ནས་བདེ་བ་དེ་སྟེར་བའི་སྐབས་སུ་ལ། དེ་ནས་དཔེར་ན་དེ་སོ་སོ་ལ་དགེ་བ་ལ་སོགས་པ་བསམ་གྱིས་མི་ཁྱབ་པ་ཡོང་གི་རེད་བསམ་པའི་རེ་དོགས་དེ་འདྲས་མེད་པའི་གི་ཐོག་དེ་ན་དེ་ནས་ངང་ནས་དེ་ནས་དེ་འདུག་སེ་བྱེད་ཡ་དེ་གལ་ཆེན་པོ་ཞིག་རེད། དེ་གཉིས་ཡོད་ན་དེ་ནས་གཏོང་ལེན་གྱི་བདག་གཞན་བརྗེ་ཟེར་ཡ་གི་བློ་སྦྱོང་གི་མཚན་ཉིད་དེ་ཚང་གི་ཡོད་མ་རེད། དེ་ནས་ད་དེ་དཔེར་ན་སྤྱིར་བཏང་གི་སྒོམ་པའི་གི་སྐབས་སུ་ལ་དེ་འདྲས་རེད། དེ་ནས་དེ་མ་ཚད་པའི་གི་དཔེར་ན་དངོས་སུ་དེ་ནས་སྒོམ་པའི་གི་གནས་སྐབས་མ་ཡིན་ན་ཡང་དུས་དང་རྣམ་པ་ཀུན་ཏུ་ལ་སོ་སོའི་གི་འགྲོ་འདུག་ཉལ་འཆག་དཔེར་ན་ད་དུས་རྒྱུན་གྱི་དཔེར་ན་ང་རང་ཚོ་བྱེད་པའི་གི་སྐབས་སུ་ལ་ཡང་དེ་ནས་དཔེར་ན་ད་དེ་གསུངས་པ་རེད། ད་ག་ཟེར་བ་རེད། སྤྱོད་ལམ་དེ་ཚོ་ཚང་མ་ལ་དེ་སྦྱར་ཡ་དེ་གལ་ཆེན་པོ་ཞེ་དྲག་ཡིན་གསུངས་པ་རེད། དེ་གསུངས་དུས་གང་གསུང་གི་ཡོད་རེད་ཟེར་ན། ད་དཔེར་ན་སོ་སོའི་གི་ཞེ་སྡང་འདྲ་པོ་ཅིག་ལངས་པ་ཡིན་ན། ད་དཔེར་ན་ག་ཟེར་བ་རེད། ད་སོ་སོའི་གི་ཡུལ་དེ་ནས་ཡིད་དུ་འོང་བ་དང་དེ་འདྲས་ལ་ཆགས་པ་སྐྱེ་གི་ཡོད་རེད། ད་དེ་བྱུང་ན་བསམ་པའི་གི་འཛིན་པ་འདོད་ཆགས་ཡོང་དགོས། ཆགས་པ་ཡོང་དགོས། དེ་ཡོང་བའི་སྐབས་སུ་ལ་དེ་ནས་ངའི་གི་འགྲོ་བ་སེམས་ཅན་ཐམས་ཅད་ཀྱིས་དེ་ནས་དུག་གསུམ་གྱི་ནང་ནས་དེ་ནས་འདོད་ཆགས་དེ་ངས་གི་ལེན་ཐུབ་པ་ཤོག་བསམ་པ་དང་། དེ་ནས་ཞེ་སྡང་ལངས་པའི་སྐབས་སུ་ལ་མི་དགའ་བ་ལ་དེ་ནས་ཞེ་སྡང་ལངས་པའི་སྐབས་སུ་ལ་དེ་ནས་ཡུལ་མི་དགའ་བ་ལ་ཞེ་སྡང་ལངས་པའི་སྐབས་སུ་ལ་དེ་ནས་ངའི་གི་འགྲོ་བ་སེམས་ཅན་ཐམས་ཅད་དེ་གི་དེ་ག་ཟེར་དགོས་རེད། དེ་ནས་ད་ག་ནང་བཞིན་གྱི་ཡུལ་ད་དཔེར་ན་ཡིད་དུ་འོང་མི་འོང་གང་ཡང་མ་ཡིན་པ་ལ་དེ་ནས་ད་སྤྱིར་བཏང་གི་ཡང་ཚོར་བ་གཅིག་ཡོང་གི་ཡོད་རེད། དེ་ཚོ་ལ་དེ་ནས་ངས་དཔེར་ན་གཏི་མུག་ཟེར་གི་ཡོད་རེད། དེ་ཚོའི་གི་སྐབས་སུ་ལ་དེ་ངས་གི་དཔེར་ན་དེ་ཚོ་ཐམས་ཅད་ཀྱི་སྡུག་བསྔལ་དེ་ཚོ་འཁྱེར་ཐུབ། གཏི་མུག་དེ་ཚོ་འཁྱེར་ཐུབ་པ་ཤོག་བསམ་ནས་དཔེར་ན་སྒོམ་པའི་གི་གནས་སྐབས་ཙམ་གྱིས་མ་ཡིན་པར་དུས་རྒྱུན་དུ་སྤྱོད་ལམ་འདྲ་པོ་ཅིག་ཡིན་ན་ཡང་དེ་ནི་འདུག་སེ་བྱས་ནས་བདག་གཞན་བརྗེ་ཐུབ་པའི་གི་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་རེད། བརྗེ་ཐུབ་པ་ཅིག་དགོས་ཀྱི་ཡོད་རེད་བསམ་ཐུབ་པ་ཅིག་དེ་ལ་བརྟེན་ནས་དཔེར་ན་ད་ལྟ་དེའི་ཚིག་རྗེས་མ་དེ་ལ་དེ་ནས་ག་ཟེར་བ་རེད། ཡུལ་གསུམ་དུག་གསུམ་དགེ་རྩ་གསུམ་སྤྱོད་ལམ་ཀུན་དང་ཚིག་ལ་སྦྱོང་ཟེར་ཡ་དེ་དཔེར་ན་ལུས་ངག་ཡིད་གསུམ་ག་གི་དུས་དང་རྣམ་པ་ཀུན་ཏུ་ལ་སྦྱོང་གསུང་ཡ་དེ་དོན་དག་དེ་གསུང་གི་ཡོད་རེད། དཔེར་ན་ལུས་ཀྱི་བྱ་བ། དེ་ནས་ད་ནི་ད་ག་ནང་བཞིན་གྱི་ངག་གི་ཚིག་དེ་ནས་སེམས་ཀྱི་བསམ་མནོ་དེ་ཚོ་གང་ག་མདོར་ན་དྲན་ཤེས་བག་ཡོད་ཀྱི་ཐོག་ནས་དེ་ནས་སོ་སོ་གི་ག་ཚོད་ཐུབ་ཐུབ་ཅིག་གི་བདག་གཞན་བརྗེ་ཐུབ་པ་ཅིག་གི་ད་སྤྱོད་ལམ་དང་ག་རེ་བྱས་པ་ཡིན་ན་དེ་བརྗེ་ཐུབ་པ་ཅིག་གི་བསམ་བློ་བཏང་ཐུབ་ཀྱི་ཡོད་རེད། དཔེར་ན་དགེ་བ་ཅིག་བྱུང་པ་ཡིན་ན་ད་དཔེར་ན་དགེ་བའི་གི་གནས་ཐམས་ཅད་ཡིན་ན་གཞན་ལ་བསྔོ་བ་བྱེད། དེ་གིས་དེ་ནི་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་པ་ཤོག་སོ་སོའི་གི་མི་དགེ་བའི་གི་མ་འགྲིག་པ་ཅིག་བྱས་པ་ཡིན་ན་དེ་གིས་འགྲོ་བ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དེ་ཚོ་རང་གིས་དེ་གིས་དཔེར་ན་ཟློག་ཐུབ་པ་ཤོག་བསམ་པའི་གི་དཔེར་ན་ཁོ་རང་སྐད་ཅིག་སྐད་ཅིག་གིས་ཡིན་ན་ཡང་འདུག་སེ་བརྗེ་པོ་རྒྱག་ཡ་དེ་གལ་ཆེན་པོ་རེད། དེ་འདྲས་བྱས་ནས་ད་མདོར་ན་གཏོང་དཔེར་ན་འདུག་སེ་བྱས་ནས་སྦྱང་དགོས་ཀྱི་ཡོད་རེད། དེ་སྦྱང་ཡོང་དུས་དེ་ནས་དེ་ལྟ་བུའི་གི་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་ལ་བརྟེན་ནས་དེ་ནས་དོན་དམ་བྱང་ཆུབ་ཀྱི་སེམས་དེ་རང་ཤུགས་ཀྱིས་དེ་ནས་སྐྱེ་ཐུབ་པ་ཅིག་ཡོང་གི་ཡོད་རེད། ག་རེ་རེད་ཟེར་ན་འདུག་སེ་སྦྱང་ཡོང་པའི་སྐབས་སུ་ལ་དེ་ནས་རང་ཤུགས་ཀྱིས་དེ་ནས་བདག་འཛིན་དེ་ཆུང་རུ་འགྲོ། ཧ་གོ་སོང་ང་། བདག་འཛིན་དེ་ཆུང་རུ་འགྲོ་ནས་དེ་ནས་བདག་གཞན་དེ་ནས་མཉམ་པ་ཉིད་ཅིག་དེ་ནས་འདུག་སེ་བྱས་ནས་ཡོང་བའི་གི་སྐབས་སུ་དེ་ལ་བརྟེན་ནས་དེ་ནས་དོན་དམ་བྱང་ཆུབ་ཀྱི་སེམས་དེ་ངོ་མ་དེ་དེ་ནས་མངོན་དུ་གྱུར་ནས་དེ་འདྲས་སུ་སྐྱེ་ཐུབ་པ་ཡོང་གི་ཡོད་རེད། ག་རེ་རེད་ཟེར་ན་དེ་སྐབས་སུ་ལ་དོན་དམ་བྱང་ཆུབ་ཀྱི་སེམས་དེ་དུས་སུ་སྐྱེ་ཡོང་བའི་སྐབས་སུ་ལ་དཔེར་ན་གཞན་གྱི་སྡུག་བསྔལ་དེ་གཞན་དང་སྡུག་བསྔལ་ལེན་པ་པོ་རང་དང་དངོས་སུ་ལེན་བྱ་ལེན་བྱེད་དེ་ནི་འཁོར་གསུམ་མི་དམིགས་པའི་གི་སྦྱང་ཐུབ་ཀྱི་ཡོད་རེད། དེ་ལ་བརྟེན་ནས་ལེན་ཐུབ་ཀྱི་ཡོད་རེད། དཔེར་ན་སྡུག་བསྔལ་ལེན་པ་པོའི་གི་ཡུལ་སེམས་ཅན་ལེན་པ་པོ་རང་ལེན་རྒྱུ་གི་སྡུག་བསྔལ་འཁོར་གསུམ་མི་དམིགས་པའི་སྦྱང་ཐུབ་པ། འཁོར་གསུམ་མི་དམིགས་པ་ཟེར་གི་རེད་བོད་ཀྱི་སྐད་ལ། འོ་དེ་ལ་དེ་ནི་དེ་ལ་དོན་དམ་བྱང་ཆུབ་ཀྱི་སེམས་ཟེར་ནས་དེ་ནི་རང་ཤུགས་ཀྱིས་ད་བྱང་ཆུབ་སེམས་དཔའི་གི་སྤྱོད་པ་ཟེར་ཡ་དེ་ལ་བརྟེན་ནས་ཡོང་གི་ཡོད་རེད། So that is བྱང་ཆུབ་སེམས་དཔའི་གི་སྤྱོད་པ་དང་བྱང་ཆུབ་སེམས་དཔའི་གི་སྨོན་ལམ་དང་སྟོབས་ཟེར་ཡ་དེ། འོ་དེ་འདྲས་བྱས་ནས་ད་དེ་ད་ལྟ་ག་ཟེར་དགོས་རེད། དོན་དམ་ད་ལྟ་དེ་གཉིས་པ་བློ་སྦྱོང་གི་དོན་གཉིས་པ་དེ་ནས་དངོས་གཞི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྒོམ་པ་ཟེར་གྱི་ད་མདོར་ན་གཙོ་བོ་བློ་སྦྱོང་གི་སྐབས་སུ་ལ་ད་སྒོམ་རྒྱུ་ངོ་མ་དེ་དོན་དག་དེ་རེད། དེ་བྱས་ནས་དེ་ནས་ད་རླུང་འབྱུང་རྔུབ་གཏོང་ནས་དེ་ནས་དབུགས་འབྱུང་རྔུབ་བརྟེན་ནས་དེ་ནས་དེ་འདྲ་གཏོང་ནས་སྒོམ་དགོས་ཀྱི་ཡོད་རེད། ཡ་དེ་ནས་ད་དོ་དགོང་དེ་བཞག་དེ་ནས་དྲི་བ་ཡོད་ན་ད། As this is the Parinirvana of His Holiness Karmapa, and when you speak about these slogans, it seems that he was or is the very embodiment of these slogans. It helps us all to remember our Guru. And I wonder if you would share with us some remembering of him to help us practice these slogans. དེ་སུ་དེ་ག་ཟེར་བ་ངས་གོ་མ་སོང་། དེ་ནི་དེ་བྱེད་དུས་ཁྱེད་ཀྱི་དེ་མཛད་པ་དེ་དག་རང་ཁོང་རེད་འདུག་ཟེར། ཁོང་ཁ་ཁ་མེད་པ་ད་ཅིག་སྐྱེས་བསྡད་པ་དེ་ཐོག་ཁ་གོ་སོང་ཟེར། དེ་དེ་ཡི་གུས་པ་དང་ཁྱོད་སྐྱེས་སོང་ཟེར་གྱི་འདུག་དེ་ཡིན་ཙང་ད་ཁྱེད་དེ་ཡ་རྗེས་ཆེད་དུ་ཡིད་བཞིན་ནོར་བུའི་མཛད་རབས་སྐོར་དེ་གསུང་རོགས་བྱས་ན། ད་སྤྱིར་བཏང་གི་དེ་རེད། སྤྲུལ་སྐུ་ལ་བསམ་གྱིས་མི་ཁྱབ་པ་མང་པོ་ཡོད་རེད། དེའི་ནང་ནས་ཀྱང་དེ་ནི་རྒྱལ་དབང་ཀརྨ་པ་འདྲ་བ་ཅིག་ཡིན་ན་དེ་ནི་མཆོག་གི་སྤྲུལ་སྐུ་ཟེར་དུས། དེ་ནས་དཔེར་ན་ས་བཅུ། དེ་ནས་ས་བཅུ་རྒྱུན་མཐའ་ལ་ཞུགས་པའི་བྱང་ཆུབ་སེམས་དཔའ་ཆེན་པོ་བརྩི་གི་ཡོད་རེད། དེ་ཟེར་དུས་གང་ཟེར་གི་ཡོད་རེད་ཟེར་ན། དེ་ནི་ཀུན་རྫོབ་བྱང་ཆུབ་སེམས་ཙམ་གྱིས་མ་ཚད་དོན་དམ་བྱང་ཆུབ་སེམས་དངོས་སུ་སྐྱེས་ནས། དེ་ནས་དཔེར་ན་བསམ་བཞིན་དུ་སྐྱེ་བ་བཞེས་ནས་སེམས་ཅན་གྱི་འགྲོ་བའི་དོན་མཛད་པ་ཅིག་དེ་ལ་དེ་ནི་ཀརྨ་པ་ཟེར་ནས་མཚན་ཡང་ཡོངས་སུ་གྲགས་པ་འཕྲིན་ལས་པ་སངས་རྒྱས་ཐམས་ཅད་ཀྱི་འཕྲིན་ལས་པ་ཟེར་དེ་འདྲ་རེད། དེ་ནི་དེ་ལ་བརྟེན་ནས་ཡིན་དུས་དེ་ནི་དཔེར་ན། ད་དེ་ཚོ་ཚང་མའི་གི་དེ་ནི་ཡོན་ཏན་དང་ཀོ་ལི་ཊི་ཚང་མ་དེ་ཁོང་ཚོ་ཡོད་དུ་ཡོད། Yeah, it is really, you know, there are many, you know, all the Trulku is not necessarily the same level. You know, there's Trulku on the first Bhumi, and then, you know, as the different stages, and you know, they manifest in a different, you know, form of the Trulku. And like His Holiness Karmapa's case is, you know, he's known as a supreme or extraordinary Trulku. You know, that's literally མཆོག་གི་སྤྲུལ་སྐུ། In Tibetan word means supreme reincarnate Lama. And so, I mean, he is, you know, fully developed the ultimate bodhicitta, or in Mahamudra way we say he's went into the non-meditation state. And so he has this, you know, whole quality. So when we, you know, talk about this, you remember his thing. Yeah. Any more questions? Yeah, please. Usually, when we have studied the Lojong teachings, it seems like, you know, it's usually presented as Mahayana teachings, development of bodhicitta. Your presentation tonight sounded almost more like Vajrayana. From the ultimate bodhicitta point of view, you know, this is the actually same level of the full realization. Once you have developed the ultimate bodhicitta, and sometimes in Mahayana time they use Prajnaparamita, you know, and even like in the Mahamudra, which is the, you know, a lot of people think as Mahamudra is the Vajrayana teaching. But even Mahamudra, there's, you know, two classification. And Mahamudra according to the Sutrayana, and Mahamudra according to the Tantrayana, you know, which is the way of practicing. But, you know, when it comes to the realization, it's actually the same. So the ultimate bodhicitta and the Mahamudra's teaching, like, you know, the nature of essence of mind, it's actually the same, the way explanation. And then to understand that clear, then, you know, in Vajrayana, it's present yidam practice, you know, the different visualizations and then Dzogrim, you know, fulfillment stages. And then furthermore, and then like in Kagyu tradition, six doctrines of Naropas, you know, these things presented. This is known as the Tantra Mahayana, Tantra Mahamudra. But as far as the realization concerned, is the same. Even as Vajrayana, and it should come same as the Sutrayana. You cannot make different. But do you think that, So you can say, like, what I've explained tonight, the ultimate bodhicitta, is like, you know, like a view. A lot of people who practice Dharma has no view. So they don't know, they're practicing, but they really don't know what they, you know, practicing for. They don't know what is they doing, practice for what. I mean, they don't know the really, they have no sense of the what is the realization. So that's why the view is extremely important. So, I mean, through the ultimate bodhicitta, understanding intellectually, so that is the, you know, the view. And then because of that, and then you can develop the relative bodhicitta properly. And then once you develop relative bodhicitta, and through that, and then you can really have, you know, realization, not just intellectual understanding, but real realization of the absolute bodhicitta, which is known as the, you can say, you know, realization of the nature of mind, or realization of the Tathagata Garbha, or Prajnaparamita, ultimate bodhicitta. All these are different names, but same meaning. And so, the part of the development of the relative bodhicitta, you can say Mahayana, you know, teaching. But then the ultimate is also, you know, the bodhicitta is same as Mahamudra. Yes, I guess what was kind of interesting to me is it seems like it's a Mahayana practice from, but the perspective or the view is Vajrayana. So I guess I was kind of wondering if Lojong would be, if not, people who are not studying with a Vajrayana teacher would practice that teaching. But, Yeah, oh. You know, Lojong. Yeah, if it's peculiar to, if the practice itself is peculiar to, Oh, yes, of course. Vajrayana path. No, no, I mean, even somebody who is not practicing Vajrayana, they practice like, you know, Mahayana's practitioner, especially Kadamba's tradition. Yes, they do that. Yes. Your Eminence, when you talked about the slogan, "Self-liberating the antidote," I had always thought of that as sort of a response to an earlier slogan, where one regards all dharmas as dreams. But then it would be possible, very likely, for inexperienced practitioners to make that a view and, you know, take that, you know, and create a solid situation out of regarding things as empty. You know, have some idea about that rather than any experience. And so that the idea of self-liberating the antidote, it always seemed like that one should not even take one's views as too real. And I'm wondering if that is a mistaken understanding of the slogan. དེ་དོན་དག་གཉིས་ཡོད་རེད། དོན་དག་གཅིག་དེ་ད་ཅི་གོང་དུ་བཤད་པ་ནང་བཞིན་གྱི། ཨ་ནི། སྤྱིར་བཏང་གི་གཉེན་པོ་ཁོ་རང་བསྟེན་མ་དགོས་པར་རང་ཤུགས་ཀྱིས་དེ་ནས་གྲོལ་ཐུབ་པ་ཅིག་ཡོང་གི་ཡོད་རེད། དེ་ནས་དོན་དག་གཅིག་དེ་དེ་ནས་གཉེན་པོ་ཐུགས་སུ་བསྟེན་ཡོང་པའི་སྐབས་སུ་ཁ་ཤས་གཉེན་པོ་ལ་ཞེན་འགྲོ་གི་ཡོད་རེད། དཔེར་ན་དགེ་བ་འདྲ་པོ་ཅིག་སྡིག་པའི་གི་གཉེན་པོ་ལ་དགེ་བ་སྒྲུབ་ཀྱི་ཡོད་རེད། ཁ་ཤས་དགེ་བ་ལ་ཞེན་འགྲོ་གི་ཡོད་རེད། དེ་ནི་དེ་སོང་ཙང་ཡིན་དུས་དེ་ལ། དེ་ནི་དེ་དཔེར་ན་གཉེན་པོ་ཁོ་རང་དགེ་བ་དེ་ཁོ་རང་གི་ངོ་བོ་ལ་ཕར་བལྟས་ནས་དེ་ནི་དེ་ཡང་དཔེར་ན་ད་འཛིན་པ་ཡིན་ན་འཁྲུལ་པ་རེད་པ། དེ་ཙང་དེ་ལས་གྲོལ་བ་དེ་ལ་ཟེར་གྱི་ཡོད་རེད། Something that continues to baffle me a lot is the view of ultimate bodhicitta, which you speak of tonight. Someone like His Holiness Karmapa, who is a manifestation of that view. I don't understand, in his mind, is there no sense of self and other whatsoever? Is it just like one field of experience? I need help to. Okay, there's one example. The Buddha said, he said, from his, you know, nature, he said he never taught any teaching. But then the sentient beings, ག་ཟེར་དགོས་རེད། མངོན་པ། དཔེར་ན་ཁོང་གིས་དོན་དམ་པ་ལ་ཆོས་གང་ཡང་ཁྲིད་རྒྱུ་མ་བྱུང་། ཡིན་ན་ཡང་དེ་ནི་སེམས་ཅན་གྱིས་ཀུན་གྱི་ཁྱབ་བརྡལ་གནང་སོང་དུས་སེམས་ཅན་གྱིས་དེ་ནི་ཆོས་ཀྱི་ཕུང་པོ་84000་ཟེར་མཁན་ཅིག་གནང་བ་རེད་གསུངས་པ་རེད། So from His Holiness Karmapa's point of view, I don't think he has that kind of, you know, other, like we have. But then when we look at him, you know, sometimes we feel that way. He has that. So I think it's up to the sentient beings. But he will come. He will come. Yeah. Yes, yeah. Talk about having the attitude of being able to take away everybody's pain. I cannot imagine that because there's so much pain in everyone. How can you have such an attitude? དེ་གཞན་ལ་ཕན་པ་ཟེར་བ་རེད། ག་འདྲས་ཅིག་ངས་ཕན་ཐོགས་རེད། ག་འདྲས་ཅིག་ཕན་ཐོགས་ཐུབ་རེད་ཟེར་བ་རེད། ད་དང་པོ་ཐུགས་སུ་ལ་ད། The beginning, you know, like, when you, until, you know, this is just, right now what we are doing, Tonglen practice is just practice to develop, to able to do that. And then the real, you know, something that you can take suffering of others and then to share your merits is only you can able to do it when you reach to the, according to the path, which means when you have some experience or, you know, the first experience of the shunyata. And that, once you reach that, and then real you can able to do that. But until that, then by, you know, the power of the compassion and loving kindness, and you can do the aspiration, but the actual taking is, you know, I mean, you need that kind of realization. So by practicing that, and you will able to do it. You will able to do it. And then དེ་ལྷག་པར་དུ་ཁྱེད་རང་བསམ་པ་བཟང་པོ། བསམ་པ་བཟང་པོ་ཡོད་ན་ཏན་ཏན་གང་ཟེར་བྱང་ཆུབ་སེམས་ཀྱི་ནུས་པ་རེད། དེ་ལ་བརྟེན་ནས་ཡོང་ཐུབ་རེད། Particularly such capacity, potential to actually དཔེར་ན་དེ་རེད། དེ་ནི་དངོས་སུ་གི་ད་ནས་དཔེར་ན་ག་ཟེར་དགོས་རེད། མེད་ན་ཡང་བསམ་པ་བཟང་པོ་དེ་ལ་བརྟེན་ནས་ནུས་པ་དེ་ལ་བརྟེན་ནས་ཡོང་གི་ཡོད་རེད། Someone's talking about the rebirth. You wanted to know about His Holiness Karmapa? Yes. Is he here yet? Now, His Holiness Karmapa will be, you know, will come very soon. So this time soon is not like, you know, before. Real soon means, actually, you know, this right now, this last April, and all the other eminence, they came to Rumtek. And then we opened real His Holiness letter. So now we have seen the letter, and then now we're just trying to recognize His Holiness. And Right now, we have not announced anything about, you know, about what he says in the letter, because, as you know, a lot of people make rumors. You know, even they make rumors before they seen any letters. So, and so we don't want to have that again. So that's why we didn't show anybody. Frankly speaking, right now, only four Rinpoche has seen it. And so we will, you know, working on that. And once we confirmed whoever His Holiness, and then we have to also confirm with the Rinpoches in our lineage first. Then after that, and then the traditionally, since His Holiness is one of the leaders of Tibetan Buddhism, so we have to inform to the different leaders like His Holiness Dalai Lamas and others before, you know, actually decide. And so there wouldn't be any problem. And then after that, then first smaller ceremony, which is called the offering of name of Karmapa. And then we will bring to His Holiness to his monastery. And then that time, and we will announce the time of the enthronement. So it will happen by next year, within next year. But the enthronement will take time. Also, could maybe you tell us a story about the relationship? I mean, something that happened maybe with you and the Karmapa, a small story of teacher-student when you were younger. སྤྱིར་བཏང་གི་ད་ང་། Now I'm going back to. Okay. I had many different experience, you know, and to tell whole, everything is very difficult because since I was 6 years, actually I saw him first when I was 1.5 years old, and then up to 28 or 29 years, you know, I had a very, you know, lots of different special experience. And out of that, I want to tell you one, which is, you know, I feel very, very special. And then I better say by, you know, through Tibet. ང་དང་པོ་ཡིད་བཞིན་ནོར་བུ་མཇལ་གྱི་རེད་བ། དེ་ཐེངས་དང་པོ་དེ་མ་རེད། ཐེངས་དང་པོ་དེ་ང་ལོ་གཅིག་དང་ཕྱེད་ཀའི་སྐབས་སུ་མཇལ་བ་རེད། ཐེངས་གཉིས་པ་དང་ངོ་མ་དེ་ང་ཡིད་བཞིན་ནོར་བུ་སྐུ་མདུན་ལ་ཡར་འགྲོ་བའི་སྐབས་སུ་ལ། དེ་དུས་ང་ལོ་6་རེད། དེ་ནས་དེའི་སྐབས་སུ་ལ། དེ་ངས་ཡིད་བཞིན་ནོར་བུ་མཇལ། ད་ངས་ཧ་གོ་ནས་མཇལ་གྱི་ཡོད་རེད། ང་རང་དང་པོ་ཆུང་ཆུང་སྒང་ཧ་ད་གོ་གི་ཡོད་ཀྱི་རེད་དེ། དེ་དུས་ཅིག་ད་ལྟའི་གི་དང་པོ་མཇལ་བའི་སྐབས་ཀྱི་སྣང་བ་ཅིག་ཡོད་རེད་པ། དེ་དངོས་གནས་བྱས་ན་ལོ་ཆུང་ཆུང་རེད། ད་ལོ་5་ཙམ་རེད། དེ་ནས་ཡིད་བཞིན་ནོར་བུ་ངས་མཇལ་མྱོང་ཡོད་མ་རེད་མ་རེད་དེ། ཡིན་ན་ཡང་ང་རང་གི་ཅིག་ཚོར་བ་འདྲ་བོ་དེ། དེ་དང་པོ་མཇལ་བའི་ཚོར་བ་འདྲ་བོ་དེ་ཅིག་དངོས་གནས་ཀྱི་ཐུན་མོང་མ་ཡིན་པ་བཅོས་མ་མ་ཡིན་པ་ཅིག་མ་བཅོས་པའི་ཅིག་ག་ཟེར་དགོས་རེད། ད་མོས་གུས་ཟེར་ཡ་དེ་དངོས་གནས་དེ་སྐབས་སུ་ལ་ཅིག་ང་རང་བྱུང་བ་ཅིག་སྣང་བ་དེ་ད་ལྟ་ཡིན་ནའི་པ་དེ་ག་ཟེར་དགོས་རེད། མ་བརྗེད་པ་ཅིག་ད་དེ་ཞེ་དྲག་ཤུགས་ཆེན་པོ་ཅིག་བྱུང་སོང་། ཅེས་དང་ཅིག་ག་ཟེར་དགོས་རེད། ཅིག་ད་ག་སེ་མི་ཐུག་པ་འདྲ་པོ་ཅིག་མ་ཡིན་པ་ཅིག་གི་ད་ནི་དཔེར་ན་སོ་སོའི་ཕ་མ་ཐུག་པ་ནང་བཞིན་མ་ཡིན་པ་ཅིག་དེ་ལས་ཀྱང་དེ་ནི་ཁྱད་པར་དུ་འཕགས་པ་ཅིག་གསར་བ་ཅིག་སོ་ནང་གི་ཉམས་མྱོང་ད་དངོས་གནས་ཀྱི་བསམ་གྱིས་མི་ཁྱབ་པ་ཅིག་ཨོ་དེ་ནས་དེ་བྱས་ནས་དེ་ནས་ག་ཟེར་དགོས་རེད། དེ་བསམ་གྱིས་མི་ཁྱབ་པ་ཅིག་བྱུང་སོང་། དེ་ནས་དེ་ལ་ད་ང་རང་གི་དེ་ནས་བཅོས་མ་མ་ཡིན་པའི་མོས་གུས་ཟེར་མཁན་དེ་ལ་ངོས་འཛིན་བྱེད་ཀྱི་ཡོད། ཨོ་ཁེ། ད་དང་པོ་དེ་ག་ཚོད་བྱས་ན་མ་རེད། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་བརྒྱའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་